ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། རྣམ་པ་ཚོ་གཟའ་འཁོར་འདི་ནང་བྱུང་བའི་གནས་ཚུལ་ནང་ནས་གནས་ཚུལ་གཙོ་ཆེ་བ་ཞིག་རྒྱ་ནག་གཞུང་གི་མངའ་ཁོངས་དུ་ཡོད་པའི་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་རྒྱ་མི་དང་ཡུ་གུར་མི་རིགས་བར་བྱུང་བའི་འཁོན་འཛིན་གྱི་གནས་ཚུལ་དེ་ཆགས་འདུག་གནས་ཚུལ་འདི་དང་དེང་སང་ཡང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་གསར་པའི་ཐོག་གནད་དོན་གླེང་སློང་བྱུང་བའི་ཐོག་དཔྱད་གླེང་ཞིག་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། བོད་ཀྱི་བྱང་ནུབ་ཁྱིམ་མཚེས་ཤར་ཏུར་ཀི་སི་ཐན་ནང་རྒྱ་མི་དང་ཡུ་གུར་མི་རིགས་བར་ད་རེས་འཁོན་འཛིན་བྱུང་བ་འདིའི་རྒྱུ་རྐྱེན་འདི་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཐོག་འཛིན་པའི་སྲིད་བྱུས་ལ་ཐུག་གི་ཡོད་པ་ཡོངས་གྲགས་ངོས་འཛིན་ཡོད་རེད་པ། ཡིན་ནའི་ད་རེས་ཀྱི་གནས་ཚུལ་འདི་བྱུང་དགོས་པའི་བྱུང་རྐྱེན་འདི་ག་པར་ཐུག་འདུག་གས། ད་གཙོ་བོ་དེ་ད་རིང་རང་གི་བྱུང་བའི་གནས་ཚུལ་དེ་བྱས་པ་ཡིན་ན། རྒྱ་ནག་ལྷོ་ཕྱོགས་ཀྱི་ཨ་ནི་ཞིང་ཆེན་ཀོང་ཏུང་ནང་གི་ཧྲའོ་ཀོན་ཟེར་གྱི་གྲོང་ཁྱེར་ཅིག་ཡོད་རེད། དེ་བ་པ་ལ་ཡ་ད་བཟོ་གྲྭ་མང་པོ་བྱས། འདི་ཤིན་ཅང་ཡུ་གུར་མི་རིགས་འདི་མང་པོ་ཞིག་མི་སྒེར་ལས་ཀ་བྱེད་ཀྱི་ཡོད་པ་འདྲ། རྒྱུན་དུ་འཁོར་ནས་མི་སྒེར་ཡ་ཡུ་གུར་མི་རིགས་ཀྱི་རྐུ་མ་རྐུ་གི་ཉེས་སུམ་དེ་ད་ག་ད་རྒྱ་མིའི་མཐོང་ཆུང་སྐད་ཆ་འདི་མང་པོ་བྱུང་གི་ཡོད་རེད། ཉེ་དུས་རང་ཅིག་གི་ཡུ་གུར་མི་རིགས་གཉིས་ཀས་ཡིན་ན་ཨ་ནི་རྒྱ་མོ་གཉིས་ལ་ཡ་ཡིན་ན་བཙན་གཡེམ་བྱས་བཞག་ཟེར་ཡ་ག་ད་སྐད་ཆ་དེ་རྫུན་མ་ཡིན་ས་རེད། གང་ལྟར་སྐད་ཆ་འདི་བྱུང་བའི་རྗེས་ལ་ཡིན་ན་རྒྱ་མི་རྦད་དེ་བརྒྱ་ཕྲག་མང་པོ་ཡོང་བྱས་ཡུ་གུར་མི་རིགས་མང་པོ་ཞིག་ཉེས་བྱས་ད་འདི་ནང་ལོགས་ལ་ཉུང་མཐའ་ལ་མི་གཉིས་བསད་ཡོད་པ་འདྲ། འདི་བསད་པའི་གནས་ཚུལ་དེ་ཡིན་ན་ཨ་ནི་ད་ཤིན་ཅང་ནང་ལོགས་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ལ་དྲངས་པའི་རྗེས་ལ་ཡིན་ན་ཨ་ནི་ཡུ་གུར་མི་རིགས་མང་པོ་ཅིག་ག་ཡིན་ན་ཨུ་རུ་མུ་ཆིའི་ཨ་ནི་གྲོང་ཁྱེར་ནང་ལོགས་ལ་ཡ་ད་གཟའ་ཉི་མའི་ཉིན་ལ་ཡ་ཁོ་ཚོ་ཞི་བའི་ཐོག་ནས་རྔམ་སྟོན་ཁྲོམ་སྐོར་དང་པོ་འགོ་འདི་བཙུགས། ད་ཕའི་རྔམ་སྟོན་ཁྲོམ་སྐོར་བྱས་པའི་སྐབས་ལ་ཡིན་ན་ཨ་ནི་ཉེན་རྟོག་མི་སྣས་ད་ཅིག་ག་ཚོད་རེད་དྲག་གནོན་ད་འདི་བྱེད་དུས་ཨ་ནི་ཧོབ་ད་ག་ལ་ཡ་ད་གནས་ཚུལ་དེ་ཡིན་ན་ཛ་དྲག་ཅན་དུ་ཕྱིན་བྱས་ཡིན་ན་ཨ་གཞུག་གུ་དེ་ད་ད་ལྟ་ཡིན་ན་རྒྱ་ནག་གཞུང་གིས་ཟེར་ན་མི་156་འདས་གྲོངས་སོང་ཤག་ཟེར་གྱི་ཡོད་རེད། རྒྱ་ནག་གཞུང་གི་མངའ་ཁོངས་ནང་འདུས་པའི་ས་ཁོངས་ནང་ལ་ཡ་འཁོན་འཛིན་གྱི་གནས་ཚུལ་ལྷག་པར་དུ་དེ་ཡང་ཕལ་ཆེ་བ་རྒྱ་མི་དང་ཨ་ནི་མི་རིགས་གཞན་པ་ཅིག་བར་འཁོན་འཛིན་བྱུང་བའི་གནས་ཚུལ་དེ་ཚོ་ད་སྔ་མོ་ནས་བྱུང་བྱུང་བ་ང་ཚོས་ཤེས་ཀྱི་ཡོད་རེད་པ། དེང་སང་ཅིག་མངོན་གསལ་དོད་པོ་དེ་འདྲ་བྱུང་གི་ཡོད་པ་དེ་ག་རེ་ཡིན་ན། ད་དེ་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་སྔ་མོ་ཡིན་ནའི་གང་ལྟར་ད་རང་ཁྱེད་རང་ད་ལྟ་ཁྱེད་རང་གསུངས་ནང་བཞིན་བྱས་ད་མི་རིགས་འཐེན་འཁྱེར་དེ་ནི་སྔ་མོ་ནས་རྒྱ་ནག་ལ་ཡོད་རེད། ད་ཡིན་ནའི་ལས་ད་རེས་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ད་སྔ་མོ་ཡིན་ན་དམར་ཤོག་གི་ཅིག་གི་བསམ་ཚུལ་བྱས་བྱས་ཅིག་གྲལ་རིམ་འཐབ་རྩོད་མ་གཏོགས་མི་རིགས་འཐབ་རྩོད་དང་འདི་ཁོང་ཚོ་སྤྱིར་བཏང་མ་བཤད་མ་ཟད་ཡིན་ན་ད་རྒྱ་ནག་ཁོ་རའི་ནང་ལ་ཡ་དྲག་གནོན་ཞེ་པོ་བྱེད་ཙམ་པ་ཚང་མ་ལོག་མར་ཅིག་སླེབས་དུས་གལ་ཆེ་ཡ་མེད་པའི་བཟོ་བྱས་དེའི་རྒྱུ་རྐྱེན་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་ད་རེས་ཁ་སང་རྒྱ་ནག་ལ་ཡ་དམར་པོའི་བསམ་བློ་དང་དེ་ཚོ་ཡིན་ན་ཁོ་རྨང་གཞི་དེ་མེད་པ་ཆགས་དུས་རྒྱ་ནག་ཁོ་རང་ཚོ་ནང་ལོགས་རྒྱ་མིའི་ནང་ལོགས་ལ་ཡ་ཁོ་ཚོའི་ད་ཅིག་བསམ་བློའི་རྨང་གཞིའི་རྩ་ཚུགས་ས་ཡིན་ནི་རྒྱ་མིའི་མི་རིགས་རིང་ལུགས་ཆགས་དུས་ཙམ་པ། ཨ་ནི་མི་རིགས་རིང་ལུགས་ཀྱི་ཁོ་རང་ཚོའི་ལྟ་བ་དེ་ཚོ་ཡིན་ན་ཤུགས་ཆེར་ཆེར་འགྲོ་ཡ་དང་། དེ་དང་དུས་མཚུངས་ཀྱང་ཡིན་ན་དཔལ་འབྱོར་འགྱུར་ལྡོག་དང་ཡར་རྒྱས་དང་འགྱུར་བ་ཞེ་པོ་ཅིག་འགྲོ་དུས་ཙམ་པ་ཡིན་ན་དཔལ་འབྱོར་ནང་ལོགས་ལ་ཡ་ད་ཁ་ཅིག་ཁེ་བཟང་ཞེ་པོ་རག་རེད། ཁ་ཅིག་ཁེ་བཟང་ཞེ་དྲག་མེད་པ་བྱས་བྱས་དཀའ་ངལ་འཕྲད་མཁན་མང་པོ་ཅིག་ཡོད་རེད། ད་སྤྱིར་བཏང་བྱས་ན་མི་རིགས་གྲངས་ཉུང་དེ་གས་དེ་དཀའ་ངལ་མང་པོ་འཕྲད་དུས་ཡིན་ན་ད་མི་རིགས་ཀྱི་ཨ་ནི་དང་པོ་ཁོ་རང་ནས་རྩ་བའི་ཐོག་ནས་ཡིན་ན་འགལ་ཟླ་མང་པོ་ཡོད་པ་དེ་གས་དེ་ཡིན་ན་མངོན་གསལ་དོད་རུ་ཕྱིན། ད་རེས་ཁ་སང་ཡིན་ན་ད་ཅིག་འཛམ་བུ་གླིང་ནང་ལོགས་ལ་འཕྲིན་གྱི་དྲ་ལམ་དང་དེ་ཚོ་མང་པོ་བྱེད་དུས་ད་གནས་ཚུལ་རྒྱུ་རྐྱེན་དེ་འདྲ་མང་པོ་ཅིག་ལ་ཐུག་བྱས་ཡིན་ན་ད་རེས་ཁ་སང་ཡིན་ན་ད་མངོན་གསལ་དོད་རུ་དང་དྲག་ཟིང་གི་གནས་ཚུལ་ད་ད་རེས་ཤིན་ཅང་བྱུང་དེ་ཡིན་ན་ཁ་ཤས་ཟེར་བྱས་ན་གང་ལྟར་1949་ནས་ད་ལྟ་བར་དུ་མི་རིགས་ཀྱི་འཐེན་འཁྱེར་བྱུང་བྱས་མི་རིགས་ཕར་ཚུར་བསད་རེས་བརྩིས་པའི་རྐྱེན་ནས་གང་ལྟར་སྡུག་ཤོས་ཅིག་བྱུང་བ་རེད་ཅེས་ཁ་ཤས་ནས་ཟེར་འདུག་ཨ། རྒྱལ་ས་ཨུ་རུ་མུ་ཆི་ནང་ལ་ཟིང་ཆ་བྱུང་ས་ཁག་ལ་གསར་འགོད་པ་ཁྲིད་ཡ་སོགས་རྒྱ་ནག་གཞུང་གི་འཛིན་སྐྱོང་ངོས་ནས་དེ་སྔ་བྱེད་མྱོང་མེད་པ་འདྲ་བྱས་པའི་གནས་ཚུལ་གོ་ཡ་འདུག་ག་ཚེ་བརྟན་དབང་ཕྱུག་ལགས་ངོས་ནས་བྱས་ན། དང་པོ་བོད་ཆོལ་ཁ་གསུམ་ནང་བྱས། ད་དེ་ནས་ཡུ་གུར་བའི་ལུང་པ་ཤར་ཏུར་ཀི་སི་ཐན་ནང་གནས་ཚུལ་འདི་འདྲས་བྱུང་ཡོང་དུས། མ་འོངས་པ་ཟེར་ནས་ད་འབྱུང་འགྱུར་དུས་ནང་རྒྱ་ནག་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་ལག་བསྟར་བྱེད་སྟངས་ཐོག་ལ་ཡ་འགྱུར་བའི་ཤུགས་རྐྱེན་ཞིག་ཐེབས་མདོག་ཁ་པོ་རེད་དགོངས་ཀྱི་འདུག་གས། ངས་བྱས་ན་འགྱུར་བའི་ཤུགས་རྐྱེན་ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག་ད་མ་དང་ཁོ་ནས་ཟླ་ཉིན་ཡིན་ན་བོད་ལ་གནས་ཚུལ་བྱུང་བའི་རྗེས་ལ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་གི་མི་རིགས་རིང་ལུགས་དེ་ཡར་ལངས་ཡག་དེ་ཤུགས་ཆེར་ཞེ་པོ་ཕྱིན་མ་ཟད་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོ་གཅིག་གི་སེམས་ནང་ལོགས་ལ་དངངས་འཚབ་དང་དེ་ཚོ་མང་པོ་ཞེ་པོ་ཆེར་ཕྱིན་ཡོད་རེད། ད་ད་རིང་གི་གནས་ཚུལ་དེ་ཏོག་ཙམ་བལྟས་པ་ཡིན་ན་ད་བལྟས་པ་ཡིན་ན་བོད་ནང་ལོགས་གནས་ཚུལ་དེ་ལས་ཞེ་དྲག་གི་ཉེན་ཚབས་ཆེ་ཡོད་པའི་བཟོ་འདུག་བྱས་ཙང་འདི་འདྲས་ཀྱི་གནས་སྟངས་འོག་ལ་ཡ་ངས་ཚོད་དཔག་བྱས་པ་ཡིན་ན། འདི་སྔོན་དུ་བ་ད་བོད་ལ་ཡ་འཛིན་པའི་སྲིད་བྱུས་དེ་ཕྲན་བུ་ཅིག་ལྷུག་རུ་གཏང་དགོས་ཀྱི་ཡོད་མེད་སྐོར་ལ་ཡ་སྐད་ཆ་བཤད་མཁན་དེ་མང་པོ་ཡོད་པ་རེད། ད་ད་ལྟའི་གནས་སྟངས་འདི་འོག་ལ་ཡ་ཧ་ལམ་ཁག་པོ་ཆགས་འགྲོ་གི་རེད་བསམ་ས་རེད། ཅིག་དེ་འདྲས་ཀྱི་གང་ལྟར་ད་ཕ་གིའི་ཅིག་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ད་དུང་མཁྲེགས་རུ་འགྲོ་ཡག་གི་ཡིན་ན་ཉེན་ཁ་དེ་ཞེ་དྲག་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་ལགས། ཡང་ད་རེས་ཁ་སང་གནད་དོན་གཞན་པ་ཅིག་གླེང་སློང་ཡོང་ཡ་ལ། སྟོབས་ཆེན་རྒྱལ་ཁབ་ཀྱི་གནས་ཚུལ་དེ། རྒྱ་གར་དང་རྒྱ་ནག་སོགས་དེང་སང་མངའ་ཐང་གི་ངོས་ནས་ཡིན་ནའི་རེད། དཔལ་འབྱོར་སྟོབས་ཤུགས་ངོས་ནས་ཡིན་ནའི་ཡར་འགྲོ་ཡིན་དུས་ཙམ་པ། དུས་རབས་21་ནང་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ལ་གནས་མ་གནས་ཐོག་ལ་ཡ་ཅིག་བསམ་ཚུལ་ཡོང་ཡ་དང་། ཨ་ནི་རྒྱ་གར་དང་རྒྱ་ནག་ཨེ་ཤི་ཡ་སྟོབས་ཤུགས་འདི་ཨེ་ཤི་ཡ་ལ་འཕོས་སྲིད་པའི་གནད་དོན་ཅིག་ཡོང་གི་འདུག་ག་རེད་རེད། ད་འདི་ག་རེ་ཟེར་གནས་ཚུལ་གལ་ཆེན་པོ་ཆགས་དེ་ཡིན་ན་ད་འཛམ་བུ་གླིང་མིའི་ལོ་རྒྱུས་ད་ནང་བལྟས་པ་ཡིན་ན་རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཅིག་ཡིན་ན་ ཁོ་ཧོབ་ཏེ་ག་ལ་ཡ་སྟོབས་ཤུགས་དེ་ཉམས་རྒུད་ཕྱིན། རྒྱལ་ཁབ་གཞན་པ་གཅིག་གིས་ཚབ་བྱེད་དུས། ད་དཔེར་ཆ་བཞག་ན་དམག་ཆེན་གཉིས་པའི་རྗེས་ལ་ཡིན་ན་དབྱིན་ཇི་ད་སྔ་མོ་སྟོབས་ཆེ་ཤོས་ཤིག་ནས་རྒྱ་ནག་ག་རེ་འདི་ཨ་མི་རི་ཀ་ཆགས་པ་རེད། ད་ག་ནང་བཞིན་སྔས་མ་འཇར་མ་ནི་དང་ཉི་ཧོང་དང་དེ་ཚོ་མང་པོ་ཅིག་འགྱུར་ལྡོག་འགྲོ་བའི་སྐབས་ཡིན་ན་ཅིག་དམག་འཁྲུག་ཡོང་ཡ་དང་དཀའ་ངལ་འདི་མང་པོ་ཞིག་འགྲོ་གི་རེད། བྱས་ཙང་མི་མང་པོ་ཅིག་ལྟ་ཚུལ་བྱས་པ་ཡིན་ན་ད་རེས་གལ་སྲིད་ཡིན་ན་དུས་ཚོད་འདི་སླེབས་བསྡད་ཡོད་རེད། ད་རེས་གལ་སྲིད་ཡིན་ན་ཕལ་ཆེར་ཨེ་ཤི་ཡ་ལྷག་པར་དུ་རྒྱ་ནག་དང་རྒྱ་གར། ལྷག་པར་དུ་རྒྱ་ནག་ཡིན་ན་ད་སྟོབས་ཤུགས་ཆེ་ཤོས་ཅིག་རྒྱལ་ཁབ་ཅིག་ཕྱིན་བྱས་ཡིན་ན་ཕལ་ཆེར་ཨ་མི་རི་ཀ་ཡིན་ན་ད་ཉམས་འགྲོ་གི་རེད། དུས་རབས་21་པ་དེ་ཡིན་ན་ད་རྒྱ་ནག་གི་རེད་ཟེར་ཡ། ད་དུས་རབས་21་དེ་ཡིན་ན་ཨེ་ཤི་ཡའི་རེད་ཟེར་ཡ་འདི་བཤད་ཀྱི་ཡོད་རེད། ད་ཡིན་ན་ལས་ད་རིང་དེ་ཡ་ཡིན་ན་ཕྱི་འབྲེལ་གྱི་སྲིད་ཇུས་ཟེར་ད་ཨ་མི་རི་ཀའི་ནང་ལ་ཡ་གཙོ་དུས་དེབ་གལ་ཆེན་པོ་ཅིག་རེད། དེའི་ནང་ལོགས་ལ་ཡ་ཨ་ནི་ད་རྒྱ་མི་མཁས་པ་ཡིན་ན་ངས་ཁོ་རང་ཨ་མི་རི་ཀའི་ནང་ལོགས་ཀྱི་མཁས་པ་ཅིག་རེད། ཁོ་རང་གིས་ཟེར་ཡ་བྱས་ན་ལྟ་ཚུལ་དེ་ཚོ་མོས་མཐུན་མེད། ཨ་མི་རི་ཀ་དེ་ཡིན་ན་མུ་མཐུད་བྱས་ཡིན་ན་ག་དུས་ད་དུང་མུ་མཐུད་བྱས་ཡིན་ན་དུས་རབས་དེ་ནང་ཕལ་ཆེར་རྒྱལ་ཁབ་སྟོབས་ཆེ་ཤོས་ཆགས་ཀྱི་རེད། ཨེ་ཤི་ཡ་གིས་ཡིན་ན་ཨ་མི་རི་ཀའི་རྗེས་ཟིན་ཐུབ་ཀྱི་མ་རེད་ཟེར་བྱས་གཙོ་བོ་དེ་འདྲ་བཤད་ཤག་དུས་དེབ་དེའི་ནང་རྒྱུ་མཚན་ག་རེ་བཀོད་འདུག་གས། ད་ཅིག་རྒྱུ་མཚན་ནི་མང་པོ་ཞེ་པོ་ཅིག་བཀོད་ཤག་ད་དང་པོ་དེ་ཁོ་ཚོ་མང་པོ་ཅིག་ཡང་ད་GDP་ཟེར་དེ་མང་པོ་ལྟ་གི་ཡོད་རེད། GDP་ཟེར་དེ་ག་རེ་ཟེར་ན་ད་རྒྱལ་ཁབ་དེའི་རྒྱལ་དམངས་དཔལ་འབྱོར་གྱི་བསྡོམས་འབོར་དེ་ག་ཚད་ཆེ་ཆུང་ཡོད་མེད་ལྟ་གི་ཡོད་རེད། དེ་ལྟ་དུས་ཙམ་པ་ཡིན་ན་ད་རེས་ཁ་སང་རྒྱ་ནག་དམིགས་བསལ་ཡིན་ན་ཞེ་པོ་ཅིག་ཨ་ནི་ད་ག་འདྲ་མགྱོགས་མགྱོགས་ཕྱིན་བྱས་ཧ་ལམ་འཛམ་བུ་གླིང་ནང་ལོགས་ནས་ད་ཆེ་ཤོས་ཨང་གཉིས་པ་ཆགས་འགྲོ་གི་ཡོད་རེད་ཟེར་ཡ་བྱས་པ་ན་སྤྱི་ལོ་2027་ཙམ་སླེབས་དུས་ཕལ་ཆེར་ཨ་མི་རི་ཀ་ལས་ཡིན་ན་ཆེ་ཆགས་ཀྱི་རེད་ཅེས་བཤད་ཀྱི་ཡོད་རེད། དེ་ལ་ཡིན་ནའི་བོད་མི་ཤིང་བཤད་ཟེར་ཡ་བྱས་པ་ཡིན་ན་ཨ་ནི། དེའི་ནང་ལོགས་ལ་ཡང་མ་ཚང་དེ་GDP་ཟེར་མཁན་དེ་རྒྱལ་དམངས་དཔལ་འབྱོར་བསྡོམས་འབོར་དེ་ཆེན་པོ་ཡོད་པ་ཡིན་ནའི་རྒྱ་ནག་དང་རྒྱ་གར་གསུམ་དེ་གང་ལྟར་ད་མི་འབོར་ཆེན་པོ་ཞེ་པོ་ཅིག་ཡོད་དུས་རྒྱལ་དམངས་དཔལ་འབྱོར་དེ་མར་མི་རེ་རེར་མར་བགོས་པའི་སྐབས་ཡིན་ན་ཨ་ནི་ཞེ་པོ་ཅིག་ཉུང་ཉུང་ཆགས་བསྡད་པ་རེད། དཔེར་ན་ཆ་བཞག་ན་ད་རེས་ཁ་སང་ཡིན་ན་ད་བར་ཨེ་ཤི་ཡའི་ནང་རྒྱ་ནག་དང་དག་ལ་ཡང་མི་རེ་རེར་མར་བགོས་དུས་ལོ་གཅིག་ལ་ཨ་མི་རི་ཀའི་ཌོ་ལར་5000་ཙམ་ལས་ཡོད་མ་རེད། ཡིན་ནའི་རྒྱ་ནག་ད་ཨ་མི་རི་ཀར་ཆ་བཞག་པ་ཡིན་ན་45,000་ཧ་ལམ་50་འདི་ཆགས་འགྲོ་གི་རེད། བྱས་ཙང་འདི་འདྲའི་ཆ་རྐྱེན་འོག་ལ་ཡིན་ན་ཞེ་དྲག་གི་ཨ་ནི་ད་ག་ཚོད་རེད་ཅིག་གི་རྗེས་ཟིན་པ་ཁག་པོ་རེད་ཟེར། ད་ག་འདྲ་པོ་གི་དམག་དོན་དང་ཚན་རིག་དང་བསམ་བློ་བཏང་ཕྱོགས་དང་ཨ་ནི་སློབ་གྲྭའི་ཡར་ལོས་དང་གང་ཅིའི་ཐད་ནས་ལྟ་དུས་ཙམ་པ་ཡིན་ན་ཨེ་ཤི་ཡ་གི་ཡིན་ན་ཨ་མི་རི་ཀ་ལས་ག་འདྲ་སྟོབས་ཤུགས་ཆེ་གི་རྒྱལ་ཁབ་ཆེ་ག་ཚོད་རེད་ཅིག་ས་ཆ་ཆེ་རུ་ཟེར་དེ་ཡིན་ན་ཕལ་ཆེར་ཆགས་པ་ཁག་པོ་ཞེ་དྲག་རེད་ཟེར་ཁོ་རང་འདི་བཤད་ཤག་ལགས་ལགས། ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དེ་རིང་གི་ཀུན་གླེང་གྲོས་གླེང་དབུ་འཛུགས་གནང་གི་རེད།